ཁ་ལོ་རེད། ད་རིང་ང་ཚོ་ཁ་ལག་གི་སྦྱིན་བདག་དེ་ང་རང་ཚོ་ཁ་ལོ་སབ་སི་ཀ་རའི་བར་ཅིག་རེད། ཨ་ཅག་མོ་རང་རུ་ཕྱིན་ན་ང་ཚོ་གི་བི་ཌི་ཡོ་ཉིན་བྱེད་ཡུ་ཊུབ་མ་ཆད་ནས་ལྟ་ཡི་ཡོད་ལ་ཟེར་ར་ནང་མི་ཚང་། Wow. Just looking like a wow. ཨོ་ད་ང་ཚོ་དེ་ཞལ་ལག་ང་ཚོ་ཌི་ནར་སླེབས་སོང་། དགོང་མོ་ཞལ་ལག་ང་ཚོ་ག་རེ། ཚང་མ་ཨིན་ཇོའི་བྱས་རེད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞན་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་བརྙན་ཐུང་བསྐྱར་དུ་སུད་སི་ནང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་དེ་རིང་གསར་པ་ཡིན་ན། གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ང་ཚོ་གི་ཅེ་ནལ་འདི་གང་མང་མང་ཤེར་བྱེད་རོགས་གནང་ཞུ་ཡ་ར། ནི་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་འདི་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། ཡ་ཨ་ནི་ད་དེ་རིང་ང་ཚོ་ཨ་ནི་ཕེ་མི་ལི་ཌི་ནར་རེད། ང་ཚོ་ནང་མི་ཚང་མ་ཨ་ནི་ང་ཚོ་ཨུ་རི་ས་ཡི་ང་ཚོ་གི་ཁ་ལོ་གུ་རུ་ཨིན་ཊར་ནེ་ཤ་ནལ་ཧོ་ཊེལ་བྱས་རེད། འདི་ལ་ང་ཚོ་ཁ་ལག་ཟ་ཌི་ནར་འགྲོ་ཡ་ཡོད། ཡ་ཨ་ནི་ང་ཚོ་སྟོན་འོ་ར་སི་པེ་ཤལ་ཌི་ནར་རེད་ད་རིང་ཡ་ཕེ་མི་ལི་ཌི་ནར། ཡ་ཨ་ནི་ཁྱེད་ཚོ་ཅིག་ལ་ཡ། ང་དུག་ལོག་གྲོགས་དུ་ཁོ་ཡིན་ན་སྐྱེས་པ་ཡོད་ནའི་དུ་ཆག་པོ་བྱེད་དུ་ཡ། ཁོ་ཅིག་ང་དུག་ལོག་གྲོགས་དུ་ཡོད། མ་ཨེ་མ་ལ་ཨའུ་ཊི་ཕིཊ་འགྲོ་མ་ལ་ད་ཨའུ་ཊི་ཕིཊ་འགྲོ་ལ་ཟེར་ན། Just looking like a wow. ཡ་ཨ་ནི་སྟོན་གྱི་བྱུང་ར། ཚང་མ་ཕ་ལ་ལི་ཡ་ཨ་ནི་ང་ཚོ་ཁ་ལག་ག་རེ་ག་རེ་ང་ཡི་དོ། སྤུ་གུ་དང་མཉམ་དུ་འགྲོ་ཡ་ཡིན། དུས་ཚོད་དེ་ཡག་པོ་འདུག་ད་རིང་གཟའ་ཉི་མ་ཡ་ང་ཚོ་ཉིན་གུང་རྒྱབ་འགྲོ་ཡ་ཞིག་ར། ཉིན་གུང་རྒྱབ་དེ་ང་ཚོ་དེ་ལྷ་དེ་ཚོ་དེ་འཁྲུག་ཤ་ར། ཨ་ནི་ང་ཚོ་འགྲོ་ཡ་ར་མ་བཟོ་ཡ། ཡ་ཨོ་ཁེ། ཨ་ནི་ད་ང་ཚོ་ད་ལྟ་འགྲོ་ཡ་ཡིན་ར། སྟོན་གྱི་སྟོན་གྱི་ཆུ་གོ་ཟེར་ལ། ད་དེ་ང་ཚོ་དེ་ཌི་ནར་ཟ་ག་དེ་རེད། International. ཀེམ་ནོ་བུ་རུ་ཨིན་ཊར་ནེ་ཤ་ནལ་ལ་ཡོད་ད་ཟ་ཁང་ཡོད། ཁ་ལག་ཟ་ས་དེ་ལ་ཡོད། ཀེམ་ནོ་ལ་ཁ་ལག་ཟ་ས་གཉིས་ཡོད། གཅིག་བུ་རུ་ཨིན་ཊར་ནེ་ཤ་ནལ་རེད། གཅིག་ཕ་ས་རྒྱ་གཅིག་ཡོད་རེད། ཡིན་ནའང་བོད་པ་མང་ཆེ་ཁོ་ར་དེ་བུ་རུ་ཨིན་ཊར་ནེ་ཤ་ནལ་ལ་ཡོད་རེད། ཁ་ལག་དཔེ་ཡག་པོ་རེད་ཡ། བུ་རུ་རང་འདིར་བསྡད་ང་ཚོ་ཡིན་ན་མིན་ན། བུ་རུ་ཨོ་ཌར་སྦྱིན་བདག་དེ་དོ་ད་དེ་ད་ཁོ་ད་སྙིང་རྗེ་འདས་གྲོངས་སུ་འགྲོ་ཚར་ཡོད། ད་ཁོ་ག་ཅིག་བུ་དེ་ཧེན་ཌལ་བྱེད་དགོས་ཚང་མ་ཁོ་ཡི་བུ་རེད། ད་ཁ་ལག་དཔེ་ཡག་པོ་རག་གོ་རེད། ད་སྟོན་གྱི་སྟོན་གྱི་བྱེད་དགོས་ད་རིང་ལ། ཁོ་བུ་དེ་རེད་ཡ། ཨོ་ཁེ་ཡ། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ད་ད་ད། ཡ་ད་ང་ཚོ་ཁ་ལག་ཟ་ད། ཡ་ད་ང་ཚོ་ནང་མི་དེ་མང་པོ་ར་ཁ་ནང་ལོགས་དེ་མེད། ཡ་མོ་དེ་དེ་དེ་ག་ཨང་དེ་དེ་འོ་དེ་མི་རེ་མི་འདུག་ཨ་ཡ། ཨ་ནི་སྟོང་པ་སྟོང་ཉག་ཞུ། ང་ཚོ་ཞེ་པ་ང་ཚོ་ནམ་ཡོད་ན་ང་ཚོ་ནང་ལོགས་པ་རའི་ཝེཊ་འགྱོ་རེད། འོ་དེ་ལ་བསྡད་ཀྱི་ཡོད་ཨ་ཡ། སོ་སོ་ནང་མི་ཁ་གཙང་དང་དཔེ་ཡག་པོ་འདུག་ད་ད་ལྟ་ང་ཚོ་དེ་ལ་བསྡད་ཡིན་ཡ། དེ་སྤྱི་བཏང་ནས་དེ་སྟོང་པ་སྟོང་པ་ཞེ་མི་མི་འདུག་ར། ཡ་ཨ་ནི་དེ་ཡིན་གོ། དེ་ང་ཚོ་མོ་ཨོ་ཌར་བྱེད་དུ་ཤག་ད་ང་ཚོ། ཅི་ལི་པ་ནི་རོ་ཊི་མི་ལེ་ག་རོ་ཊི། ད་སྤྲད། ད་སྤྲད། སྣང་གསལ། ཡིན་ཙང་། ད་ཆ་ལ་ད། ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་འདི་བྱུང་བ་ར་ཡ་མི། ཡ་མི། གྲོད་ཁོག་རྒྱགས་ས། ཡུལ་ཚོ་ཁ་ལག་ཞིམ་པོ་བྱུང་སོང་། སྣང་གསལ། སྣང་གསལ་འདི་ཚོ་སྣང་གསལ། སྣང་གསལ་ལ་དང་སྣང་གསལ་མ་ཏག་སྣང་གསལ། སྣང་གསལ། ཨེ་སི་ཟེར་པས། Thank you ལབ། ཨ་ཅག་ལགས་ཐུགས་རྗེ་གནང་ལབ། ཁ་ལག་ཞིམ་པོ་བྱུང་སོང་། ཞིམ་པོ་དཔེ་བྱུང་སོང་ལབ། ཚ་རང་ཉིད། ཨོ་ལོ་ཁ་ལག་ཞིམ་པོ་བྱུང་སོང་། Thank you. དེ་ང་ཚོ་ཊེ་བལ་གཉིས་པ་དེ་དོ། ཊེ་བལ་གཉིས་པ། ཨ་མ། ཡ་ད་ང་ཚོ་ཁ་ལག་ཟ་ཚར་ཡིན་ར། ཨ་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་། ད་ཨའི་སི་ཀྲིམ་ཟ་དེ། ཨ་ནི་ད་རིང་ཁ་ལག་ཞིམ་པོ་བྱུང་སོང་ར། ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ལབ་ར། ཐུགས་རྗེ་གནང་དེ་ད་ང་ཚོ་གི་ཡང་ཁ་ལོ་རེད། ད་རིང་ང་ཚོ་ཁ་ལག་གི་སྦྱིན་བདག་དེ་ང་རང་ཚོ་ཁ་ལོ་སབ་སི་ཀ་རའི་བར་ཅིག་རེད། ཨ་ཅག་མོ་རང་རོ་ཅིག་ན་ང་ཚོ་གི་བི་ཌི་ཡོ་ཉིན་བྱེད་ཡུ་ཊུབ་མ་ཆད་ནས་ལྟ་ཡི་ཡོད་ལབ་ཟེར་ར། ནང་མི་ཚང་མ་དགའ་བོ་དཔེ་བྱེད་ཀྱི་ཡོད་ལབ་ང་ཚོ་ལ་ཡ། ཨ་ནི་ཨ་ཅག་ཐུགས་རྗེ་གནང་ལབ་ར། ང་ཚོ་ལ་ད་རིང་ཨ་ཅག་གིས་ང་ཚོ་ལ་པེ་ཤ་བསྐུར་སོང་། ཁྱེད་རང་ཚོ་ཁ་ལག་ཟ་ག་རྒྱུ་ཨ། སྐྱིད་པོ་བྱིན་སྐྱིད་པོ་བྱིན་ཁ་ལག་ཟ། ནང་མི་ཚང་མ་མཉམ་དུ། ཨ་ནི་ང་ལ་འོ་འདི་ལབ་ཟ། ད་ཨ་ཅག་མོ་རང་གིས་ཨ་ནི་ལབ་ཟེར། མིང་མ་ལབ་ཨ་ལབ། ཨ་ཅག་མིང་མ་ལབ་ཨ་ལབ། ཨ་ཅག་མོ་རང་ཨོ་རི་ས་ནས་རེད། ཨ་ནི་རྒྱ་ཤི་རུག་པ་ནས་རེད་ཡོ། ཨ་ཅག་རྒྱ་ཤི་རུག་པ་ནས་རེད་ཡོ། དེ་སྔོན་མ་ནས་འགྲོ་རྒྱུ་དེ་འདྲ་རེད། ཨ་ཅག་མོ་རང་སུད་སི་ར། སུད་སི་ར། ཁ་ལག་ཡུན་རིང་ཞིམ་པོ་བྱུང་། ཨ་ཅག་མོ་རང་སུད་སི་རེད། ཨ་ཅག་ལགས་ཀྱི་ས་མ་དང་ཨ་ཅག་དོན་དག་དེ་འགྲུབ་སོང་། ང་ཚོ་དཔེ་སྐྱིད་པོ་བྱུང་སོང་ཡ། ནང་མི་ཚང་མ་མཉམ་དུ་འགྲོ་ཡིན། ཨ་ཅག་ལགས་བསམ་རྒྱུ་རུ་ད་འགྲུབ་ས་ཡ། འོ་དེ་ལས་ཡིན་གཞན་པ་ང་ཚོ་སྤུ་གུ་མེད་ན་ཡང་སྙིང་རྗེ། ང་ཚོ་གཅིག་པུ་རེད་ན་ཡང་སྤུ་གུ་ཚོ་སྙིང་རྗེ། མཉམ་པོ་ལི་མ་ར་འོང་ཞིང་སྤུ་གུ་དང་ང་ཚོ་ཚང་མ་མཉམ་པོ་ཡ། དཔེ་སྐྱིད་པོ་བྱུང་སོང་། ང་ཚོ་ཕེ་མི་ལི་ཡོད་སྐྱིད་པོ་བྱུང་སོང་། ཁ་ལག་ཡ་ཞིམ་པོ་དཔེ་བྱུང་སོང་ར། ཨ་ཅག་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ལ། ཊི་བེ་ཊན་སི་སི་ཊར་ཐོག་ནས། ཁ་ལག་ཞིམ་པོ། ཁ་ལག་ཞིམ་པོ་དཔེ་བྱུང་སོང་། ཐུགས་རྗེ་གནང་། ཁ་ལག་ཞིམ་པོ་དཔེ་བྱུང་སོང་། ཐུགས་རྗེ་གནང་། ཨ་ཅག་ཁྱེད་རང་ནང་མི་ཚང་མ་ལ་ཨ་ནི། God bless you. ཨ་ནི་ཅག་པོ་ཞིག་ཨ་ནི། Thank you once again. ཡ་ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།